རྒྱ་ནག་གི་སྡེ་ལས་མཆེད་པའི་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་ཞིག་ཏུ་བྲིས་པ་དེ་ནས་བཟོ་བོད་ཀྱི་ད་རྒྱལ་མོ་ཟིག་ག་སྟོད་ཐུང་སྔོ་ནག་ཕུ་རུང་ས་ལ་རེག་པ་ཙམ་གྱོན་པ། སྨད་ལ་དར་ནག་པོ་ཤམ་ཐབས་གྱོན་པ། སྐྲ་ལ་ལྷས་མ་ཆུང་ངུ་མང་དུ་བྱས་པ། རྣ་བ་ལ་ཨ་ལོང་བཏགས། ལྷམ་སོ་ཡིས་བྱ་བ། ད་ལྷམ་སོ་ཡིས་བྱ་བ་ཟེར་ནོ་ལ་ལ་ཟིག་ག་ཟེ་འཇུ་རྟ། འོང་ཡ། ལ་ལ་ཟིག་ག་འཇུ་རྟ་རེད་ཟེར་གྱི་དེ་མོ་ར་ཡོད་གི་གོ། ད་འདི་ཆོ་བོད་ཀྱི་རྒྱལ་མོ་ཟེར་ན་ད་འབྲོ་བཟའ་ཁྲི་མ་ལོད་ཡིན་དགོས་ནི་འདྲ། དེ་ད་ཕལ་ཆེར་ཡིན་གི་མེད་ས་ཡོད་གི། ད་ཡིན་མིན་ན་ཆོ་སུམ་པ་གི་རྒྱལ་མོ་ད་དེ་མོ་ཟིག་གི་སྟེང་འགྱོ་དགོས་ནི་ན་ད་ནི་ངོས་འཛིན་ས་བོ་ཟིག་ཡོད་ནི་མ་རེད། དབའ་བཞེད་དེ་ཡང་གསལ་སྣང་གི་བུ་མོ་ཤི་བའི་རོ་རྫིའི་ནང་དུ་བཅུག་ནས། མིའི་མལ་འོག་ཏུ་སྦས་ཚུལ་སོགས་ཀྱི་སྒྲོས་བྱུང་བས་དེ་འདྲའི་སྲོལ་ཞིག་ཀྱང་ཡོད་པར་སྣང་ཟེར་དུ་སོ་ག། འདི་དབའ་བཞེད་ན་འདི་ས་བོ་ནས་ཡོད་ནི་རེད། དབའ་གསལ་སྣང་གི་བུ་མོ་དེ་ཤི་སོང་བའི་ཁྱེའུ་ད་རྫ་མ་ནང་བཅུག་གི་ཁྱེའུ། ད་མ་གི་ཉལ་ས་གི་མ་རེད་ཞུ་ནས་ས་བརྐོས་བཏང་གི་ཁྱེའུ་དེའི་ནང་བཞག་ནོ། འོ་དེ་མོ་ཟིག་ཡོད་ནི་རེད། ད་འདི་ཚོ་ཡིན་ན། ད་ངི་ཆོ་ཚ་གི་ཡར་ཀ་དེ་ན་དུར་ཁྲོད་འདི་འདྲའི་ད་དེང་སང་དེ་མོ་འབད་གོ་གི་ར། ད་དེ་ཟེར་གྱི་མེད་གི། རེབ་གོང་འདིའི་རི་རྒྱུད་ཅན་གོ་སྐོར་ནི་ན་མང་ང་འབད་གོ་ནི་རེད། ད་དེ་གནའ་རྫས་ཞིབ་འཇུག་ག་ར་དེ་བཤད་པ་བཏང་ན་ལོ་2300 400་གི་ཡར་སྔོན་ཡིན་སོ་གི། དེར་གི་ན་ད་རྫ་མ་ར་དེ་མོ་དང་མང་ང་འབད་གོ་ནི། ལྷག་པར་དུ་རྫ་མ་གི་ནང་ན་བཟོ་བེམ་པོ་ར་དེ་མོ་དེ་བཞག་བཞོ་ནོ། དེ་མོ་དེ་མང་ང་འབད་གོ་གི་ཡ། ད་ལྟ་ངེད་རང་དངོས་སུ་རིག་མྱོང་བ། ང་ཚོ་ས་ཆ་འདི་ན་ར་རྫ་མ་གི་ནང་བེམ་པོ་བཞག་ནི་དེ་མོ་རེད། ད་དེ་ན་དེ་བོད་ཀྱི་སྲོལ་རྒྱུན་ཟིག་རེད་ཟེར་རྒྱུ་དེ་རེད་གོ། དེ་ན་ཁྱེད་དབའ་བཞེད་ཀྱི་སྐོར་གི་འདི་ཅིག་བཤད་ལ་དང་། དབའ་གསལ་སྣང་གི་བུ་མོ་ར་བུ་གཉིས་ཀ་ཤི་སོང་བའི་ཁྱེའུ། དབའ་གསལ་སྣང་གི་ད་མིང་སྲིང་གཉིས་ཀ་དེ་ཞ་ཡི་མིང་སྲིང་གཉིས་ཀ་དུས་གཅིག་ཏུ་གུམ་སོང་ཟེར་ཡ། དེའི་ཁྱེའུ་དུར་འཇུག་ནི་འགྲོ་རྒྱུ་དེ་ཅི་ཡིན་ད་ཚོ། དེའི་སྐབས་དེ་ཧ་ཤང་། ད་ཧ་ཤང་བོ་ནོ་ཅི་ཞིག་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་དེ་ར་ཧ་ཤང་མ་ཧཱ་ཡ་ན་ར་བོ། ཀ་མ་ལ་ཤི་ལ་ར་དེ་མོ་དེ་ཆོས་རྩོད་རྒྱབ་ནོ་དེ་མོ་དེའི་སྐོར་དེ་ཤེས་ག། ད་ཕལ་ཆེར་རྒྱ་གི་བཙུན་པ་ར་ཧ་ཤང་ཅན་གོ་དེ་ཚོ་ཨ་ཏི་གི་དད་པ་ཡོད་ནི་རེད། འོ་དེ་འོ་ན་དེ་གི་ཧ་ཤང་རྒན་པོ་ཟིག་ག་དེ་ཁ་ཅིག་དྲིས་ད་ཚོ་ཧ་ཤང་དེ་མངོན་ཤེས་ཅན་ཡིན་གོ་གི་ཡ། དེ་ཤེས་ད་ཚོ་ཚེ་སྔ་ཕྱི་ཡོད་ནི་རེད། དེ་གི་ད་གི་ཆོས་ལྡན་ནི་རེད་ནི། འོང་ཡ། དེ་དེ་ན་བོན་པོ་གི་ལྟར་འདིར་གཏོང་རྒྱུ་ནི་ནང་ཆོས་གི་ལྟར་འདིར་འགྲོ་རུ་གཏོང་རྒྱུ། དེ་ཟིག་ད་ཚོ། ད་ཚེ་སྔ་ཕྱི་ཡོད་ནོ་ད་གི་ཆོས་ལྡན་ཟིག་ནི་ཁྱེའུ། ནང་པ་སངས་རྒྱས་པ་གི་ཚོ་བཀའ་ལྟར་ད། དེ་འདི་འདྲ་འགྲོ་གཏོང་རྒྱུ་དེ་ཟེར་མོ། ད་ནི་ད་ར་མོ་ཆེ་སོང་བས། བཟོ་ཧ་ཤང་རྒན་པོ་བཟོ་ནོ་དེ་བས་དེ་དང་ད་མིང་སྲིང་གཉིས་ཀྱི་བདེན་ཚིག་དེ་བྱས་ནི་རེད་ཡ། བདེན་ཚིག་ཟེར་ན་ད་འདི་ནས་བདེན་ཚིག་ཟེར་གྱི་རེད། ཆི་ཆི་ཚ་གི་བདེན་ཚིག་ཟེར་གི། མི་ར་དེ་ཤི་སོང་ན་དགུང་ཞག་49་བོ་དེ་བདེན་བདེན་49་བོ་རེད་ལ། དེ་ཉག་བདེན་ཚིག་ཟེར་ནི་རེད། འོང་ཡ། བདེན་ཚིག་དེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ད། བདེན་ཚིག་དེ་ཚོ་ཚིག་ནི་རེད། ད་དེ་ཚོ་ཅིག་ཤེས་དགོས་གི། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ད། རྒྱ་བཟའ་ལྕམ་ཤོང་ཀོང་ཇོ་ཡོད་ཀ། རྒྱ་བཟའ་ལྕམ་ཤོང་ཀོང་ཇོ་དེ། ད་ང་ཚོ་རྒྱ་དེ་བསོད་ནམས་ཆེ་གི། བདེན་ཚིག་ར་དེ་མོ་བཏང་ངས་ཆོས་སྒྲུབ་ཀྱི་ཡོད་གི། ཆོས་སྒྲུབ་ཀྱི་མེད་གི། དེ་ཟེར་ནས་ཁྱེའུ་ད་བདེན་ཚིག་གི་སྲོལ་དེ་དར་ནི་མོ། བདེན་ཚིག་ཟེར་ནོ་ཀ་ཚོ་ཀྱེ་རྡོར་གི་གཞུང་ན་ཡང་བདེན་བདེན་49་བོ་དེ་ཆོས་བྱ་རྒྱུ་དེ་བཤད་གོ་ནི་རེད། དེའི་ཁྲོད་ད་ཚོ་སྨན་མཆོག་ཆེན་མོ་ར་དེ་ནང་ན་ཡང་ན་ནི་གདུགས་བདུན། ཡང་ན་ནི་གདུགས་21། ཡང་ན་ནི་གདུགས་49་ལ་མར་མེ་དབུལ་བར་བྱའོ་ནི་དེ་ཡོད་ལ། རྒྱལ་དབང་ལྔ་པ་གི། འོ་དེའི་ནང་ན་ཡང་བདེན་ཚིག་གི། བདེན་བདེན་49་བོ་དེ་ད་བར་དོ་ནས་རྣམ་ཤེས་དུ་གནས་ནི་དེ་ཡང་ཅི་ན་གནས་རྒྱུ་མེད་གི་མོ། དེ་གི་དེ་ཉག་བདེན་ཚིག་ཟེར་ནི་རེད་གོ། བདེན་བདེན་གི་ད་ཚིག་ཚིག་མཚམས་མཚམས་རེད་ལ། འོ་དེ་གི་ད་གི་བདེན་ཚིག་ཟེར་ནི་རེད། ཧ་ཤང་རྒན་པོ་དེ་གུག་དེ་དང་མིང་སྲིང་གཉིས་ཀྱི་བདེན་ཚིག་དེ་བྱས་ད་ཚོ། ད་ཧ་ཤང་གི་བཤད་རྒྱུ་ན། ད་བྱིས་པ་གཉིས་ཀ་ལྷར་སྐྱེས་ན་དགའ་གི་ན་ཕྱིར་རང་གི་ཡུལ་སྐྱེས་བཏང་ན་དགའ་གི་ཟེར་ནས་དེ་གི་བཤད་དུས་ད་ཚོ། སྦ་གསལ་སྣང་གི་ལྷར་སྐྱེས་ན་དགའ་ནི་རེད་ཟེར་ནས་ཁྱེའུ་དེ་གི་བྱས་ནི་རེད་ཡ། ཨ་མ་གི་རང་གི་བུ་གི་ཕྱིར་ར་ཅིག་སྐྱེས་བཏང་ན་དེ་ཟེར་ནི་རེད་ཡ། ཧ་ཤང་རྒན་པོ་དེ། དེ་ཁེ་ཞིག་ད་ཚོ་ད་ཧ་ཤང་གི་བུ་གི་རུས་པ་དེ་ལ་ད་རུས་ཆོག་ནི་རེད་ནས་ཁྱེའུ་ཁྱེད་རུས་ཆོག་ཤེས་ག། འོ་ཡ། རུས་ཆོག་དེ་ད་རྒྱལ་བ་མི་འཁྲུགས་པ་གི་སྒོ་ནས་རུས་ཆོག་ར་དེ་རྒྱས་བསྡུས་མང་གི་མོ་རེད། དེ་གི་རུས་ཆོག་ར་དེ་ཞིག་བསྡད་བཏང་ཁྱེའུ་ད། ད་གི་གདུང་དེ་ཤ་རུ་རིམ་གི་དྭངས་དྭངས་གི་ཁྱང་བ་ད། བུ་དེ་ལྷར་སྐྱེ་བ་དེ་ལུང་དུ་བསྟན་བཏང་ནི་རེད། ཧ་ཤང་རྒན་པོ་དེ། བུ་མོ་གི་ཁ་ནང་མུ་ཏིག་ཟ་སྲན་མ་ཙམ་ཟིག་བཞག་བཏང་གི་ཁྱང་བ། གཡོན་པ་ཚ་ཚལ་ཙིག་ཞིག་བཏང་ངེ། ཚལ་ན་མདོག་དམར་རོ་ཅན་གོ་ཀ། དེ་མོ་ཚལ་ཟིག་གིས་བཏང་གི་ཁྱང་བ་ད། ཡིད་ཆེས་པའི་རྟགས་སུ་ཆོ་ག་ར་དེ་མོ་དེ་བགྱིས་ནས་ཁྱང་བ་ད། རྫ་མ་ཟིག་གི་ཁ་གཡོག་ནང་བཅུག་བཏང་གི་ཁྱང་བ་ད། ཨ་མ་གི་མལ་གཡོག་བསྡུས་བཏང་ནི་རེད། དེ་ན་གོ་ག། ཨ་མ་གི་ཉལ་ས་གི་མལ་གཡོག་ད་བུ་མོ་དེ་དེ་ཁེ་བསྡུས་བཏང་ནི་རེད། མལ་གཡོག་ཏུ་སྦས་ཁྱང་ད། ད་སང་ལོ་དེ་ཁྱོད་རང་གི་བུ་གི་སྐྱེ་བ་དེ་ཁྱང་ཧ་ཤང་རྒན་པོ་དེ་དེ་ཁེ་ལུང་དུ་བསྟན་བཏང་ནི། བསྟན་ནས་ཁྱང་བས་ད་སང་ལོ་སྦ་གསལ་སྣང་གི་ཁབ་དེ་ད་བུ་ཟིག་སྐྱེས་ཁྱང་ད་ཁ་ནས་མུ་ཏིག་ཡོད་ནས་གཡོན་དམར་རོ་ཡོད་ནས་དེ་མོ་ད་སྐྱེས་བཏང་ནི་རེད། ད་ཞི་མོ་དེ་དེ་ཁེ་ཕྱིར་ར་སྐྱེས་བཏང་ནི་རེད། ད་ཁྱོད་ཀྱི་ན་ར་ཕལ་ཆེར་རྣམ་ཤེས་ར་དེ་མོ་དེ་དམ་ཆོས་གོ་ལ་གི་ན་རྟགས་འོ་ནི་དེ་མོ་དེ་བཤད་གོ་ཀ། རྟགས་འོ་ནི་བཤད་གོ་དེ་ཕལ་ཆེར་འབྱུང་བ་དེ་བསྡུ་རིམ་ཟིག་བཤད་གོ་གོ། ད་དེ་ཞི་བའི་ནས་བཤད་ན་ཁྱོད་དེ་མང་གི་རེད། འབྱུང་བ་ར་དེ་བསྡུ་རིམ་ཟིག་གི་སྟེང་ནས་ད་ཁི་གི་ལུས་ར་རྟགས་ར་དེ་མོ་དེ་རྒྱབ་ཐུབ་ན་ཚོ་ད་སྐྱེ་བ་གཞུག་མ་ར་དེ་རྟགས་འོ་ནི་དེ་མོ་དེ་བཤད་གོ་གི་ཡ། འོ་ཡ་དེ་མོ་ཟིག། དེ་གི་ད་དེ་སྦ་གསལ་སྣང་གི་ཁབ་ནས་ད་བུ་ཟིག་གི་སྐྱེས་ནས་ཁ་ན་མུ་ཏིག་ལྡན་ནས་གཡོན་དམར་རོ་ནས་དེ་མོ་བྱུང་བཏང་གི་ཁྱང་ད། མལ་གཡོག་གི་ད་གི་རྫ་མ་གི་ཁ་ཕྱེ་ནས་ཅིག་དེ་ད་ཚོ་ཧ་རེ་ཕྱེ་ད་ཚོ་ད་ཤུལ་དུ་ཧ་རེ་ཡོད་ནས་ད་བྱིས་པ་རུ་དུ་ད་རུས་རྡོ་ནས་དེ་མོ་ལེན་གྱུར་པ། བཙས་ནས་ལོ་1་ལོན་པ་ར་འོ། ལོན་དུས་ད་ཚོ་མ་ལྷོ་བ་དེ་དང་རང་གི་ཨ་ཞང་ར་ད་ཁོ་ཉ་ནེ་ནེ་མོ་ར་དེ་ཐམས་ཅད་ཁོ་ར་ངོ་ཤེས་ནས། འོང་ཡ་མང་བོ་ར་དེ་ཐམས་ཅད་ཁོ་ར་ངོ་ཤེས་ནས། འོང་ཡ་དེ་གི་ཧ་མ་ར་ཐམས་ཅད་ཁོ་ར་ངོ་ཤེས་ནས་དེ་མོ་སྐྱེས་བཏང་དེ་སུ་འོ་ཀི་ཡ། ད་གི་ག་གི་ནང་དོན་དེ་རེད་གོ། སྦ་གསལ་སྣང་གི་བུ་མོ་རོ་རྫའི་ནང་དུ་བཅུག་ནས་མའི་མལ་གཡོག་ཏུ་སྦས་ཚལ་ལ་སོགས་པ་གི་བསྒྲིགས་སོང་བས་དེ་འདྲའི་སྲོལ་ཞིག་ཀྱང་ཡོད་པར་མངོན་སོ་ནོ་ནང་དོན་དེ་རེད། ད་འདི་མོ་གི་དུར་འཇུག་གི་རིག་གནས་འདི་དེང་སང་གི་རྒྱལ་སྤྱི་གི་ད་གི་ཀ་མོ་ཀ་གི་སྐོར་དེ་མང་ང་དུ་བཤད་གོ་ཀ། ད་ཨ་ལགས་བོན་རྒྱ་ཅན་གོ་རེད། གོང་ནས་དེ་མ་ཡིན་པ་ར་ཁོ་གཉིས་མང་ང་རྒྱལ་སྤྱི་གི་ཚོགས་འདུ་དེ་འགྱོ་གི་མོ་རེད། རྒྱལ་སྤྱིའི་ཚོགས་འདུ་དེ་ན་ཁ་རེ་ཅང་ནང་ཆོས་གི་ཡ་མཚན་ས་པོ་ཟིག་དེ་ད་བཤད་གོ་ནི་ནི་མ་རེད། ད་བཟོ་བོད་གི་རྒྱུན་ཤེས་གི་སྐོར། ད་འདི་ཚོ་ད་གཙོ་བོ་ཟིག་སོ་ཀ་དུར་འཇུག་རིག་གནས་སོ་ཀ། དུར་འདེབས་གི་རིག་གནས་དེ་སོ་ཀ། འདི་ད་རིག་གནས་ད་ཡ་མཚན་ཟིག་ཆགས་དོ་ནི་རེད། འོང་ཡ། དེ་ག་ཚོ་དུར་འཇུག་རིག་གནས་ཚོ་ཟེར་ཁ་ནས་བོད་ཀྱི་དཔོན་ཉག་འཚོ་བ་རོལ་སྟངས་ཚོ་ཟེར་ཁ་ནས་ནི་དེའི་ཁྲོད་ད་བོད་ཀྱི་སྦྲ་ཅན་གོ་སྐོར་ཀ་སྐོར་རོ་ཀ། འོ་ད་དེ་མོ་དེ་ཡོད་སྐོར་དུ་བཤད་གི་དོ་ནི། དེ་ག་ཚོ་གཡག་ཟེར་ཁ་ནས་ནི་ད་འབྲོང་ཟེར་ཁ་ནས་ནི་ད་བོད་ཀྱི་ས་གནས་ཀྱི་སྲོག་ཆགས་ར་ནི་མོ་འདིའི་སྐོར་དུ། དེ་ག་ད་གི་དོ་ཚིགས་ཟིག་ག་རྒྱལ་སྤྱི་གི་ཚོགས་འདུ་དེ་ཡང་ཆོ་མང་ཟིག་བཤད་གོ་ནོ་དེ་རེད། གཡག་ག་ཡ་སོ་ནི་ཟིག་བྲིས་ཞོག་གི་ནི་དེ་མོ་དེ་མང་བཤད་གོ་ཀ། ཡ། དེ་ར་ནང་ཤེས་དུ་སོ་གི་དེ་ཚོ་ཁ་རེ་ཚོ་ཨེ་ཡིན་ན་སོ་གི་དེ་ཡིན་ནི་རེད་ཟེར་ནི། ངས་དེ་ཡིན་ནོ་གང་ན་རྒྱལ་སྤྱིའི་རིག་གནས་གི་བོད་གི་རིག་པ་དེ་ན་ཅིག་ནང་ཆོས་གི་སྟོང་པ་ཉིད་དེ་དེ་མོ་དེ་བཤད་གོ་ནི་ནི་མ་རེད། ད་གཡག་ར་རྩིད་པ་ར་སྦྲ་ར་ཟེར་ཁ་ནི་རེད། དུར་འཇུག་གི་རིག་གནས་གཙོ་བོ་གི་ཚུལ་དུ་གཙོ་བོ་འདི་མོ་རེད་ལ། དེ་ན་གཡག་ག་ཡ་སོ་སྤེལ་བཏང་ན། དེ་སོང་གི་ན་འགྲིག་ནི་མ་རེད་དུ་ཟིན་ནས། འོ་དེ་གི་ད་གི་ད་དེ་མོ་དེའི་སྐོར་དུ་ད་ཧོང་གི་དུ་ཡོད་ནི། ད་ཆོ་དེ་དེ་རིག་གནས་ད་ཁྱད་པར་ཅན་ཟིག་གི་ལོག་དོ་ནི་དུ་སོ་ཉི་བོ། དེ་གི་ད་ཚོ་འདི་ཡང་འདི་དང་འདྲ་འདྲ་དང་གི་ཁྱང་བས། ཆོ་མོན་གི་ཡུལ་གྲ་དུ་ན་ད་གི་ཀ་སོ་གི་ཡ། དེ་དེང་སང་ཡོད་གོ་སོ་གོ་གོ་འབྲུ་རིགས་གི་བང་མཛོད་ནི་འགྲོ་ཀ། ད་རང་གི་ཕ་མེས་སྔ་བ་ནི་འགྲོ། ད་མྱི་གི་ནང་ན་ཅིག་མྱི་ཅིག་ཡ་མེད་མྱིང་ཅན་ཁྱིམ་ཚང་དེ་ན་སྐྱེ་རྒྱུ་ཅན་དེ་མོ་ཀ། དེ་མོ་དེ་ཤི་སོང་ད་ཚོ་རོ་སྐམ་གི་ཞིག་དང་ཁྱོང་འབྲུ་རིགས་གི་བར་སྟེར་ར་རྒྱབ་དང་དུ་སོ་གི་ཡ། དེ་མོ་དེ་མོན་གི་ཡིན་ན་ཡོད་གི་སོ་གོ། དེ་ཁམས་ཕྱོགས་ན་ར་ཡོད་ནི་བཤད་གོ་གོ། ཁམས་ཕྱོགས་ར་དེ་ན་ར། ད་ལྟ་དེང་སང་གི་སྲིད་ཇུས་ར་དེ་མོ་དེ་ག་ཡིན་ན་ད་བ་གི་དེ་འགྲིག་གོ་ནི་མ་རེད། མའོ་ཀོ་ཡང་ཇི་ལ་ཀ་ཡི་གེ་འབྲི་བོ་ནི་ཅང་གོ། ད་ཚོ་ཅིག་མྱི་གསོན་པོ་དེ་ན་འབྲུ་གཏེར་འབྲི་བོ་ནི་ཅང་འབྲུ་རིགས་གི་བར་འཇོག་གོ་ཁ་ནས་ད་དེ་མོ་དེའི་སྐོར་དུ་འགྲིག་ནི་མ་རེད། དེ་གི་ད་གི་མོན་ཡུལ་གྲ་དེ་ན་ཡང་དེ་མོ་གི་རིགས་སུ་གྱུར་ར་ཡོད་དུ་སོ། དེའི་ཁྲོད་ད་ཆོ་རང་ག་ཨ་སི་གི་སྐོར་དུ་ན་ད་རང་ག་ཨ་སི་དེ་ཀརྨ་ཆགས་མེད་སོགས་ནོ་དེ་ལ། མཁས་གྲུབ་ཀརྨ་ཆགས་མེད་སོགས་ནོ་དེ་ནི་མོ། མཁས་གྲུབ་ཀརྨ་ཆགས་མེད་གི་སོང་ན་ད་འདི་མོ་འདིའི་སྐོར་འདི་ད་མང་ནི་རེད་ཡ། རྟ་སྟོང་མདའ་འདི་མང་ནི། རྟ་སྟོང་མདའ་འདིའི་ནང་ན་ད་ཁ་གི་ཅིག་གཤིན་པོ་ར་འདི་ཆི་ཁའི་བདུན་ཚིགས་སྒྲུབ་གོ་ནི་ནང་ཅོ་ད་རི་ཅོག་ལོ་སེ་ཁ་ནི་འདི་དེའི་ཁྲོད་ད་གཤིན་པོ་དེ་གཤིན་ལས་ར་ད་ཆི་ཁའི་གོ་ནི་དེ་མོ་དེའི་སྐོར་དུ་བ་ནི་རེད། དེའི་ནང་ན་ད་སོ་བ་ག་ཨ་ཅི་ཡོངས་གྲགས་ཀ་རྣམ་ཤེས་དེ་འདི་ན་ར་ལམ་རིམ་ཆེན་མོ་ནང་ནས། ད་བདུན་བདུན་49་བར་དུ་ད་བར་དོ་བ་དོ་གི་སོང་གནས་ཐུབ་ཡོད་ནི་མ་རེད། ད་ནི་ད་སྐྱེ་བ་ལེན་དགོས་ནི་རེད། ནི་ཁྱོད་ཡོངས་གྲགས་གི་དོ་རེད་མོ། རང་ག་ཨ་ཙི་གི་ ད་ལོ་གཉིས་རེ་གསུམ་རེ་ར་ཁོ་གཉིས་དེ་བར་དོ་དུ་བསྡད་དང་ཁ་རེ་དེ་མོ་ཅིག་བྱིན་ཆོག་ར་དེ་ན་དེ་མོ་དུ་ཟེར་ཡོད་གི་ཡ། ད་ལྟ་ཡོངས་གྲགས་ཀྱི་ཀ་ན་བལྟས་ན་ཅིག་ཆི་མོ་ཟེར་ན་འདོད་ཀྱི་གོ། འོ་དེ་མོ་དུ་ཤར་གི། རང་ག་སི་ཏུ་མཁས་གྲུབ་ཀརྨ་ཆགས་མེད་ནི་མཁས་པ་ཆེན་པོ་ཡིན། འོ་དེ་ད་ལྟ་ཟེར་ཡོད་ནི་རེད། ཨ་ཟོ་མྱི་གི་ནང་ནས་ད་ལོ་70 80 90 ལོན་སོང་ནོ་དེ་མོ་གི་ཁྱིམ་ཚང་གི་ད་གཡང་འདྲ་འགྲོ་ག། དེ་མོ་གི་ད་སྐར་རྩིས། ད་སྐར་རྩིས་ན་ཀླད་པ་གི་སྐྱེས་ཚེས་གི་ཚངས་བུག་གི་རུས་པ་དེར་ལ། དེ་ད་སོང་བས་ད་ཁྱིམ་ཚང་ནང་ནས་བཞག་ན་ད་ཁྱིམ་ཚང་དེ་གཡང་འཁོར་ར་ཟེར་ནས། ཁུ་གི་བཤད་སྲོལ་རེད་གོ། ཁྱོད་ད་ཁྱིམ་ཚང་གི་ཨ་ཟོ་དཀྱིལ་ན་ཀ་བ་ཡོད་ཀ། དཀྱིལ་ཀ་ཟེར་ག། དཀྱིལ་ཀ་ད་གཡང་གི་ཀ་བ་ཟེར་མོ། གཡང་གི་ཀ་བ་དེ་ད་ད་གི་སྐར་རྩིས་དུ་བཅིངས་བཞག་ན་ད་ཁྱིམ་ཚང་དེ་བ་གི་བྱུང་ཁྱིམ་ཚང་དེ་ཇི་མི་ཤོར་ཟེར་ནས་ཁྱིམ་བ་དེ་མོ་ལ་མང་ཟེར་འདྲ་བཤད་རྒྱུ་བ་གི་ཡ། ད་དེར་ཀ་ཐམས་ཅད་ཁོ་ར་བོད་གི་རིག་གཞུང་ཁྱད་པར་ཅན་དུ་བཏང་། ད་དེ་མོ་དེ་ཚོ་བར་ཀ་ད་རྒྱལ་སྤྱི་གི་རིག་གནས་གི་སྟེང་ནས་ཅིག་བཤད་ཀྱི་ན། ད་ལ་ལ་ཟིག་གི་ཡ་མཚར་གྱི་ལ་ལ་ཟིག་གི་ཅང་མེད་ན་ར་འདོད་ཀྱི་རེད་དྲ། དེ་གི་ད་གི་དེའི་སྐོར་འདི་ཅང་གོ་ཞིག་ཞིབ་འཇུག་ནི་དེ་ཡི་གོ་ནི། དེ་གི་ངས་ད་གི་ཕྱིན་ཆད་སྒྲུབ་སྟངས་ཅང་གོ་སྐོར་དུ་རྒྱུན་ཤེས་བྱ་མཛོད་ཆེན་མོ་དེ་ནི་ན་དེའི་སྐོར་དུ་ངས་ཅི་རྒྱས་པ་འདྲ་འདྲ་ཟིག་དེ་མོ་དུ་བྲིས་ཡོད། ད་བོད་གི་དབང་དུ་བཏང་ན་དེ་ར་འདེབས་ཚེ་ན་ཕྱི་དར་ཟིག་ཡོད་ཀ། སྦྱིན་སྲེག་ཟིག་ཡོད་ཀ། དེའི་འཕྲོ་ནས་ད། ཕྱྭ་གཡང་ཡོད་ཀ། ཕྱྭ་གཡང་ན་ཟན་གྱི་འདྲེ་མོ་རེད་ལ། ཁྱོད་ད་བང་སོ་སྦ་སྟངས་ཟིག་ཡོད་ཀ། ད་ཆི་ཟིག་ཡོད་ཀ། ད་ཕལ་ཆེར་འདི་ཆུ་ནང་འདི་རྒྱུ་རེད་གོ། ཕྱི་དར་ཅན་གོ་ད་ད་གི་བོད་ཀྱི་རྒྱལ་པོ་གང་རེད། གནམ་གྱི་ཁྲི་བདུན་སྟོད་ཀྱི་སྟེང་གཉིས་བར་གྱི་ལག་དྲུག་རེད། བར་གྱི་ལག་དྲུག་གཉིས་གཅིག་གི་རིང་ད་ཕྱི་དར་དུ་མཚོ་ལ་ཁ་བ་བབས་པ་ལྟ་བུ་ཡིན་སོང་ནོ་ད་དུ་ཅན་གོ་དེ་རེད་ཡ། སའི་སྡེ་བརྒྱད་རེད། འོ་ད་དེ་གཉིས་ཀྱི་གཅིག་ཡིན་ནི་རེད། བར་གྱི་ལག་དྲུག་གཉིས་སའི་སྡེ་བརྒྱད་གཉིས་གཅིག་གི་སྐབས་དེ་ཡིན། དེ་ནི་མ་གི་ཕྱི་དར་ད་ཕྱི་དར་ན་དེང་སང་འདིའི་རྨ་ཆུ་གི་ཡུལ་འདྲ་གཅན་ཚ་ར་ང་ཚོ་འདི་ནས་ཕལ་ཆེར་ད་རྨ་ཆུ་གི་ནང་ང་བེམ་པོ་དུ་མ་ར་ཧན་གྱི་རེད་པོ་ཉ་ར་སྲམ་འདྲ་སེ་ཁ་ནས་ད་དུ་མོ་དེ་ད་ལེའུ་དུ་སྦྱིན་པ་གཏོང་ངོ་དེ་ཡང་ཕྱི་དར་རེད་ནི་མོ། ཕྱི་དར་འདེབས་དགོས་ག། དེའི་དོན་ད་ད་གི་དེའི་སྦྱིན་སྲེག་ཏུ་ད་མདོ་རྒྱུད་ཀྱི་གཞུང་ལུགས་དེ་བསྟན་འདུག་གི་མ་རེད། མདོ་རྒྱུད་ཀྱི་གཞུང་ལུགས་དེ་ན་ད་ལུས་དུ་སྲེག་རྒྱུ་ཅན་གོ་དུ་བྱེད་དགོས་ག། རྫས་ཆེན་12་དང་སྦྱར་བསྡད་དང་ཀྱང་ད་སྦྱིན་སྲེག་གཏོང་བཟོ་དུ་བྱེད་དགོས་ག། ད་དེང་སང་བཟོ་ཅིག་རྒྱ་སྐད་ཀྱི་ཧོ་ཙང་རང་དོག་ཟིན་ཉེ་ཅིག་དུ་མོ་རོ་སྲེག་ས་བཟོ་ནོ་ད་དེ་ཉག་ཁྲག་གོ་ནི་ཅན་གོ་སྐོར་དུ་དེ་ཚོ་ཅང་ཆོ་ག་ར་ད་ཆ་ཚང་ནི་མ་རེད། འོ་དུ་མོ་ཟེར་ལ། ད་མང་ཆེ་བ་སྦྱིན་སྲེག་རེད་ད་འདི་ནི། ཡ་དེའི་དོན་ད་ཟན་གྱི་རེད་ཡ། ཟན་གྱི་ད་ཚོ་ད་རྒྱ་རིགས་ད་དུ་འཇིགས་སུ་རུང་བ་ཟིག་བཤད་གོ་གི་དུ་མི་ཤེས། བཟོ་གསེར་རྟ་བཟོ་ཕལ་ཆེར་ཆུ་ཚང་མ་སོང་བ་རྒྱུ་རེད་རེད། གསེར་རྟ་གི་སོང་དུར་ཁྲོད་དུ་ལྟད་མོ་ལྟ་ས་ནི་ཅི་ཡོད་ག། བཟོ་ཡིན་ན་ད་འཇིགས་སུ་རུང་བ་ད་ཡིན་རྒྱུ་ཆ་མ་གཏོགས་པ་སྐྱེ་རྒྱུ་དུ་མོ་ཡིན་རྒྱུ་འདྲ། དུ་ཚིག་ཟིག་དཀའ་རྒྱུ་རེད་བོ་གི་ཅིག་འཇིགས་ཡང་འདྲ་འདྲ་ཡོང་ནི་དུ་མོ། དེ་ཡི་གོ་ག་ཡི་གོ་གོ། བ་གི་དེ་ན་ཅིག་སྐུ་ནི་འདྲ་དུ་མོ་ད་དེ་སྐུ་ནི་འདྲ་ནག་པོ་ད་ཆེ་བོ་བཟང་ནི་དུ་ཆི་ཡིན་ནི་རེད། གཤིན་རྗེ་ཆོས་རྒྱལ་ནི་རེད། འོ་ལེ། ད་སེམས་ཅན་ཐམས་ཅད་ཀྱི་དེ་ནི་ད་རང་མི་རུ་ར་དུ་མོ་ད་དམ་པ་དམ་པ་དུ་མ་ཀྱང་ད་ཤ་རིགས་ཀྱི་ཐམས་ཅད་གོ་ག་ནས་ཀྱང་། ད་དུ་མོ་ཟིག་རེད། ད་ཨ་ཟི་རང་ཁའི་ཟུར་ཀ་ནས་བལྟས་ན་ད་དུར་ཁྲོད་དེ་བྱ་དུ་ཁོ་ན་ཡ་མཚན་ཞོག་གི་དུ་ད་ཁི་རེ་ཉི་མོ་ཆུ་མོ་རུ་མི་ང་ཧང་ན་དུ་མོ་བྱ་ཁོ་རྒྱུ་རེད་མོ། དུ་ཟ་རྒྱུ་དགོས་གི་མོ་རེད་ལ། ཨ་ཟི་ད་ཚོད་གི་ཟུར་ཀ་ནས་དུ་མོ་རེད་གོ། ཡང་དེ་ར་ཐ་ཆ་ཐམས་ཅད་ནས་ཡིན་གྱི་མ་ད། དུར་ཁྲོད་ཟིག་གི་ནང་གི་མཆོག་ཏུ་གྱུར་བ་ད་འབྲི་གུང་གི་དུར་ཁྲོད་དུ་ཡ་མེད་ཟིག་བྱའོ་ཀ། འདི་འབྲི་གུང་སྐྱོབ་པ་མགོན་པོ་གི་དུར་ཁྲོད་དུ་ད་རྒྱ་གར་གི་བསིལ་བ་ཚལ་གི་དུད་འགྲོ་གི་དུར་རྡོ་དུ་མ་ར་ཧང་ཁྱོང་ད་དེའི་བ་གི་རི་དང་བཅས་པ་ཐམས་ཅད་གོ་ད་བཤད་པ་ཟོ་ད་མང་ང་ཟོ་ནི་རེད། འབྲི་གུང་གི་དུར་ཁྲོད་དེ་ད་ཡོད་གོ། སུ་ཅི་ད་ཕལ་ཆེར་ཤེས་ཀྱི་རེད་མོ། དེ་གི་ད་གསེར་རྟ་ར་དུ་ན་ཕྱྭ་གཡང་ད་ཕྱྭ་གཡང་འདི་ཆི་ཡོང་ནི་ན། ལ་ལ་གི་བོད་ལ་ཕྱྭ་གཡང་ར་ཟན་གྱི་འདི་མེད་ཟེར་ནས་དུ་སོང་ནི་ད་དུ་ད་མ་རེད་གོ། འོ་ཡ་ད་ཡོད་གི། དང་མ་བཟོ། བློན་པོ་རི་ལས་སྐྱེས་གི། ད་མ་རེད་ཞུ་ནས་ཡོང་རྒྱུ་རེད། བློན་པོ་རི་ལས་སྐྱེས་གི། ལ་ངོམ་རྟ་རྫི་དུ། ཉང་རོ་ཤམ་པོ་ནས་མར་ཕབ་བྲིས་ཐ་ཚོ། ད་མྱི་མང་ར་དུ་ས་རེ་ཁྱོང་ད་བྱ་རྒོད་མང་ཁོ་རེ་ཁྱོང་ད་རོ་དུ་སེ་ནུ་གི། དུ་མོ་གི་ལོ་རྒྱུས་ཡོད་གི་ཡ། དེ་བལྟས་ན་ད། བོད་ལ་ཕྱྭ་གཡང་དུར་ཁྲོད་ཡོད་གི་ནས་ད་ངས་དེ་བཤད་པ་ན་དུ་ཅང་གོ་ཡོད་གོ། ད་འདིར་ཀ་ཤི་ཚིག་ཉན་རྒྱུ་ཡོད། ངས་དེ་ཚིག་དུ་མང་ང་ཅིག་ཧ་ར་བྲིས་ནས། དེའི་ཁྲོད་ད་ལ་ལ་གི་སློབ་དཔོན་པདྨ་འབྱུང་གནས་བོད་ལ་ཕེབས་ཁྱོང་བོ་དུ་ནི་མ་གོ། ད་ནར་སེ་ཁ་ནི་རེད་དུ་མོ་རེ་ཡོད་གི་ར་དུ་ཁ་རེ་ཅང་རྒྱ་གར་རྒྱ་གར་ཡོད་གི། ཨུ་ཚོ་ཨུ་ཚོ་ཡོད་གི་ད། ད་སྤྱོད་འཇུག་གི་ནང་ན་ཅིག་དེ་ཚིག་ཟིག་ཡོད་ནི་མིན་ནས། ད་ངས་ཚིག་དེ་ཡིད་ལ་ཇི་མ་ཇི་བཞིན་དུ་མི་ཡོང་གི་ར། དུར་ཁྲོད་ར་དུ་མོ་དེ་ད་རང་གི་ལུས་འདི་གཅེས་འཛིན་གྱི་ཟིག་མ་རེད། དུར་ཁྲོད་ལ་དེ་དང་བོར་བཏང་ན་བྱ་ཐམས་ཅད་ཀྱི་ཏོག་བཏང་གི་ཟིག་དུ་མོ་གི་ཚིག་ཟིག་ཡོད་ལ། འོ་དུ་བྱང་གོ་དེ་རེད། ཁྱོད་ད་རྒྱ་ནག་ར་ཕལ་ཆེར་དུ་ཡོད་གོ་ཉིན་དེ་ངས་ས་བོ་དུ་མི་ཤེས་ར། ཐང་སན་བླ་མ་རྒྱ་གར་སོང་ཐ་ཚོ། རྒྱ་གར་དེ་གང་རེད། ད་གི་སྦྱིན་སྲེག་ཡེད་རྒྱུ། ཅི་རུ་ད་ཕྱྭ་གཡང་ཡེད་རྒྱུ། ཅི་རུ་ད་སྦྱིན་པ་གཏོང་རྒྱུ། རྒྱ་གར་གི་དུར་ར་འདེབས་སོ་འདི་ཆུ་ནང་འདི་གི་ཟེར་ནས་ཐང་སེང་གི་དུ་ཟེར་ཡོད་གི་ཡ། ད་བང་སོ་སྦ་སོ་མེད་གོ་ཉིན་ན། ཐང་སེང་བླ་མས་དུ་ཟེར་ཡོད་གོ། འོ་འདི་ཐང་ཅིག་གོ་ད་རིག་གནས་ཁྱད་པར་བ་ཏག་ཏག་ནི་རེད། འོ་དེ་གི་ད་དེ་མྱིང་ང་ཆོ་ག་ཟེར་ནི་རེད་མོ། ཕྱྭ་གཡང་། ད་གཞུག་ནས་ད་མ་གཅིག་ལབ་ཀྱི་སྒྲོན་མ་རེད་ལོ། མ་གཅིག་ལབ་སྒྲོན་གི་རིང་ང་ད་ཕ་དམ་པ་སངས་རྒྱས་དེ་རྒྱ་གར་བལ་བོ་དེ་གོ་ཕེབས་ཉིན་ནང་ཕལ་ཆེར་ཕེབས་ཐེངས་ལྔ་ཉིན་ན་གཅིག་རེད་མོ། ད་སོང་ངས་ཞི་བྱེད་གཅོད་གི་གདམས་པ། ད་གཅོད་ཟེར་ན་མ་ཟེར་ན་ཤེར་ཕྱིན་རེད་ལ་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད། དེ་ལ་བརྟེན་ཏེ་དང་ཁྱོང་ད་གཅོད་སྐྱོང་རྒྱུ་ར་དེའི་གདམས་པ་ག་ནས་ཁྱོང་ད་ཕུང་བོ་དེ་སྦྱིན་པ་གཏོང་རྒྱུ་དེ་ད་ཆོ་ག་དང་བཅས་པ་ད་རིམ་པ་དེ་འཐུས་ཚང་ཡིན་དང་ནི་རེད། ད་དེ་དག་གོ་རེད་གོ། མ་གཅིག་ལབ་སྒྲོན་ཟེར་རྒྱུ་དེ་ཤེས་ག། མ་གཅིག་ལབ་སྒྲོན་གི་ལོ་རྒྱུས་ད་ཡ་མཚན་འདི་དོ་གི་རེད། ད་ཤེས་མི་ཤེས་རྒྱུ། ད་གང་ལྟར་ཀྱང་མ་གཅིག་ལབ་སྒྲོན་གི་རིང་ང་ད་འཐུས་ཚང་ཅན་དུ་གྱུར་རེ་ཁྱོང་ད་ཕྱྭ་གཡང་དེ་ད་རིམ་པ་བཞིན་དུ་ད་ཆོ་སོང་ན་ད་ཕྱྭ་ར་དུ་མོ་དུ་མ་བོ་ན་ད་བོན་པོ་གི་བྲང་ཁ་ཟིག་ཅིག་རྡོ་ཟིག་ལ་ཀ་རྡོ་གླིང་སོ་ཧ་ཟེར་ཁ་ནི་རེད། ད་དུ་མོ་གི་སྔགས་འབྲི་རྒྱུ་ད་བ་གི་སོང་གི་ར་མང་མང་ད་དུ་ཡོད་ནི་རེད་ཡ་ཆོ། འོ་དེ་དག་ད་གཟན་རྒྱུ་འདྲ་ཟེར་ན་ཕྱྭ་གཡང་ར་ཟེར་ནི་རེད། དུར་ཁྲོད་པ་དང་དུ་མོ་ཟིག། ཡ་དེའི་འཕྲོ་ནས་ད། ད་སྦྱིན་སྲེག་ཆི་བྱེད་དང་ཇི་ལྟར་བྱེད་དང་ཡ་དེ་ནས་ཕྱྭ་གཡང་བྱེད་དང་ད་བང་སོ་རེད་ལ། ད་བང་སོ་སྦ་སྟངས་འདི་ད་ཁ་ཚིག་ཁ་ཉིན་ཅི་བྱེད་གོ་ནི་མང་བཤད་མི་དགོས། ད་གི་རྒྱལ་བོ་གྲི་གུམ་བཙན་པོ་ཡིན་ནོ། རེད་ལོ། བང་སོ་ལ་མངའ་བ་གྲི་གུམ་བཙན་པོ་ཡིན་ཟེར་ཡོད་ལ། ད་བང་སོ་ལ་མངའ་བ་གྲི་གུམ་བཙན་པོ་དེ་གཙོ་བོ་ག་རེད་ལ། རྒྱལ་དར་གི་བང་སོ་ལ་མངའ་བ་ཆི་དུ་ཟེར་དང་། དེ་ཡན་ཆད་ན་ཆབ་མདོ་ཁ་རུབ་ཅན་གོ། ད་རྩ་མདའ་རྫོང་ཅན་གོ་ཡ་ར་ལྷ་ས་ར་དེ་བོད་གཞུང་དེ་དུ་ན་མང་པོའི་གོ་གི་མོ། ལོ་སྟོང་ཚོ་བཞི་ར་ལྔ་གི་ཡན་ཆད་ལ་དུར་འདུག། དུ་མང་ནི། ང་དེ་དཔའ་རིས་ཡ་སོང་བ་ར། དཔའ་རིས་དུ་དུ་ན་དུར་ཁྲོད་སྟོང་ཚོ་གཉིས་ར་ཁ་ལག་སུ་འོ་ཀི་ཡ། དུ་མོ་ཟོ། དེའི་ནང་གི་དུར་འདྲ་དུ་མོ་དུ་ལངས་ཁྱོང་ད་དེང་སང་ད་འགྲེམས་སྟོན་ཁང་འདྲ་ལས་ཁྱོང་ན་ནོ་ཇོ་ནང་ཟོ་སོང་བ་ར། ད་དེའི་ནང་ནས་བལྟས་དང་ད་ཚོ་ངོ་མ་ད་ཞིབ་འཇུག་དུར་དུ་ན་ད་ཡིད་སྐྱོ་འོ་ཀི་ཡ། ད་དུར་དུ་གློག་བཏང་ཁྱོང་ཇི་མ་ཇི་བཞིན་དུ་དུ་ད་ཁང་བ་ར་དུ་མགོ་ཕུག་བཏང་ཁྱོང་ད་དུ་ཤེས་འོ་ཀི་ཡ། ད་མྱི་གསོན་པོ་ར་གསོན་དུར་ར་ཅིག་ནོ་དུ་ཨ་ལགས་དུང་དཀར་ཚང་གི་མེད་ས་འོ་ན་དྲ། གསོན་དུར་ར་ཅིག་ནོ་དུ་སོང་གསོན་པོ་དུ་ནི་ཁང་བ་ལས་བཏང་ཁྱོང་དུ་ནི་འདི་ཀི་ཞིག་བཏང་ད་གསོན་པོ་གི་རྟགས་རྒྱབ་བཏང་ད་གསོན་དུར་ཡིན་དུ་སོང་ནི་ར། དུ་ད་ངའི་ཀ་གི་ནང་ན་གསོན་དུར་ཡོད་གི་ཟེར་ནི་འོ་ལ། འབྲོང་གཉན་ལྡེ་རི་ཅན་གོ་ར་ཉག་ཐང་བ་ཡར་རྒྱས་ཅན་གོ་ར། དེ་ཁྱིམ་བཟའ་ཀླུ་མོ་རྒྱལ་ངན་བུ་ཚོ་ཅན་གོ་དུ་ར། རྗེ་བློན་གསུམ་ནི་གསོན་བཞིན་དུར་དུ་གཤེགས་ཟེར་ནི་ཁྱོང་དུ་ཟེར་ཡོད་གི་མ་རེད། དེའི་འཕྲོ་ནས། ད་གི་དཔའ་རིས་གི་དེའི་དུར་ས་དེ་ན་ད་བུད་མེད་ཚོ་དུ་མོ་ད་ཞི་ལག་ཨ་ལག་ངི་ལག་གི་ཅིག་གི་ཅིག་གི་ད་དེ་ཁེ་ད་སྐྱེ་བ་ཟིག་གི་མཐའ་སྐོར་རེ་ད་རོ་མང་ང་བཞག་ནས་དུ་མོ་གི་ད་དུར་ཁྲོད་དུ་ཡོད་གོ་གི་ཡ། ད་ངེས་སུ་དེ་ཁེ་ཡོད་གོ་ལོག་རེ་ད་དེ་ཁེ་བཞག་གི་བཞག་བཏང་ནོ་ཅང་གོ། ད་དེའི་ནང་ན་ད་ཁབ་གཡུང་དྲུང་སྦལ་བ་ཨ་ཚོ་བུམ་པ་གི་རྫ་བུམ་གི་སྟེང་དེ་ཤོན་བྲོ་ཟེར་བ་ཀ་ལག་པ་ལག་གདང་ནས་ཁྱོང་བྲོ་རྩེ་བ་ཀ་ཉི་ཟླ་གི་བྲོ་རེད་མོ། ཁྱོད་ད་སྦལ་བ་ད་ལྷ་བཀུར་གི་མོ། སྦལ་བ་ད་རི་ལྷ་གི་རིགས་སུ་སྐྱེ་བ་རེད་མོ། སྦལ་བ་ད་ལྷ་བཀུར་གོ་གི་མཚམས་ཟིག་ག། ཁྱོད་ད་འབྲུ་རིགས་རུས་པ་གི་ཁབ་ད་རྣམ་པ་སྣ་ཚོགས་ད་ཡོད་ནི་རེད། ད་འགྲེམས་སྟོན་ནས་ལོ་སྟོང་ཚོ་བཞི་རེ་གཅིག་གི་ཡར་སྔོན་བོད་ཀྱི་དུར་ཁྲོད་རེད་ཟེར་གི། ད་མ་ནང་ནི་ནོ་གི་མོ་ཡོད་རྒྱུ། ད་ཅིག་ཧ་ནི་ར་ལས་སོང་ནི་ང་དེ་དེ་ལས་རྒྱུ་བ་ནི་མ་འདི་བ་གི་སོང་ཅིག་ཀྲུང་གོ་གི་བ་གི་སོང་དུ་ཟེ་གི་ནང་གི་བ་གི་ཨ་ཏི་གི་ཆེན་པོ་ད་གཙོ་བོ་ནི་དུ་སོ་གི་དཔའ་རིས་ན། དེ་གི་ད་གསོན་དུར་དུ་ཡོད་གོ་ཁ་དེར། རྒྱལ་བ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོ་དུ་མཚོ་སྔོན་ན་ཕེབས་ཐ་ཚོ་ད། སྐྱེ་བ་ཤི་སོང་ད་ཚོ་དེའི་ཆུང་མ་ར་ད་གསོན་པོ་གཉིས་སྲེག་གོ་ཉིན་ནང་ཡང་མིན་ན་གསོན་པོ་ས་དབང་གི་གོ་ཉིན་དེའི་སྲོལ་དུ་ཡོད་གི་སོ་གི་རྣམ་ཐར་ན་དེ་ཡོད་གི་བཤད་ཀྱི་མེད་གོ། དེ་དང་ཁྱོང་ད་ཁི་ཚང་ཐུག་གི་མ་བཟོད་ལ་སེམས་གི་མ་བཟོད་ལ་དེ་ཁྱོང་ད་དུར་ཁ་ཐམས་ཅད་གོ་ད་ཁི་ཚང་ངོ་ད་བཅད་དང་ང་དུ་སོ་གི། དེ་བལྟས་ན་ད་ཨ་ལགས་དུང་དཀར་ཚང་གི་གསོན་བཞིན་དུར་དུ་གཤེགས་པ་དུ་ངོ་མ་དེ་ཁ་དུར་ད་འདེབས་གོ་ནོ་དུ་མོ་ལ་མ་རེད་ནི། དུ་སོ་གི་ར་དུ་རྒྱལ་བ་བསོད་ནམས་རྒྱ་མཚོ་བཟོ་སྐུ་ཕྲེང་གསུམ་པ་རེད། མཚོ་སྔོན་ན་ཡོང་ཐ་ཚོ་དེ་ཁ་ཡོད་གི་དུ་གི་རྒྱུན་ཅན་ནོ་དུ་ལོ་རྒྱུས་ནང་ན་ཡོད་གོ་གོ། འོ་ད་དུ་མོ་ད་དུར་ཁྲོད་གི་བང་སོ་ཅན་གོ་དུ་རེད། བང་སོ་ཅན་གོ་དུ་ད་ངས་བཤད་གོ་ནོ་དུ་རེད། བང་སོ་དུ་སྐས་དབྱིབས་ཅན་གོ་ཟླུམ་པོ་ཅན་གོ་བང་སོ་གྲུ་བཞི་ཅན་གོ། འོང་ཡ་དེའི་ཁྲོད་ནས་ད་བང་སོ་དུ་མཆོད་རྟེན་གི་དབྱིབས་ཅན། དེ་ཤེས་ཡོད་གོ་གོ། འོ་འདིར་ཀ་ཐམས་ཅད་གོ། ད་བང་སོ་གི་དཔེ་ཆ་དེ་རེ་ཡོད་གོ་ག་དེང་སང་། ད་གི་ལྷ་ས་ཟིག་གི་ཅིག་གི་བྲིས་ནི་ཟིག་གི་བང་སོ་གི་ཀ་སྐོར་བཤད་པ་དང་ནོ་དུ་མོ་གི་ཀ་ཟིག་ཡོད་གི། འདིར་ཀ་ད་བོད་ཀྱི་རིག་གནས་ད་ཁྱད་པར་ཅན་ཟིག་ག་ད་བརྩི་གོ་ནི་དེང་སང་དུ་མོ་ཟིག། དེ་གི་ལོ་རྒྱུས་ར་ད་ར་མང་ང་ལྡན་དབང་འདི་ད་བང་སོ་གི་ནང་ན་འབུད་གོ་ནི་རེད་ཡ། བང་སོ་དེ་སྐབས་དེའི་སྤྱི་ཚོགས་ཀྱི་དཔལ་འབྱོར་མཚོན་ནི་རེད། སྐབས་དེའི་སྤྱི་ཚོགས་ཀྱི་རིག་གནས་མཚོན་ནི་རེད། སྐབས་དེའི་སྤྱི་ཚོགས་ཀྱི་འཛུགས་སྐྲུན་ར་ལག་རྩལ་ར་དེ་ཐམས་ཅད་གོ་གི་མཚོན་ཐུབ་ནི་རེད། བང་སོ་གི་ནང་ནས་སྐབས་དེའི་ཁྱོད་ད་མ་འོངས་ན་ལོ་རྒྱུས་ཀྱི་རིན་ཐང་གཞལ་དུ་མེད་པ་ད་དེ་མོ་རེད། ད་དེའི་སྐབས་དེ་ཆི་མོ་ནས་ཉིན་མི་ཤེས་ར། ད་མང་ཚོགས་དེ་ཞིག་སྡུག་མཐོང་དགོས་ཀྱི། འོ་ད་དེ་མོ་ཟིག་རེད། དེ་ཚོ་ཆེ་ཁ་ནས་རྒྱུ་བ་མཐོང་ཡ། ཁྱོད་ད་བང་སོ་དེ་ཡིན་ད་མིན་ད་དེ་ར་དེ་དེ་ས་དཔྱད་དགོས་ནི་རེད་གོ། ས་དཔྱད། དེ་ན་གོ་ག། ཆེ་བ་ན་མཆོད་རྟེན་འདྲ་བའི་སྟེང་ང་བང་སོ་དེ་འདེབས་དགོས་ནི་རེད། ད་རང་ཁའི་ཆུང་ཆུང་ན་དུར་ས་ཟེར་རྒྱུ་རེད་མོ། དེ་རུ་ད་དཔོན་པོ་ཟེར་ན་ཕལ་ཆེར་རྒྱལ་པོ་ཁྲི་ལ་བཞུགས་པ་ལྟ་བུ་དེ་མོ་ཟིག་གི་སྟེང་ནས་འདེབས་དགོས་ནི་རེད། རང་ཁའི་མྱི་ཕལ་བ་ན་ད་ཁྱི་གི་ཐོད་པ་ན་འདི་ཕལ་ཆེར་ཅིག་དེ་མོ་སོ་ཁ་ཟེར་གོ། བྱིས་པ་ན་རི་ཟིག་གི་དཔོན་ཉ་བྱིས་པ་བོང་དུ་འོང་བ་ལྟ་བུ་དེ་མོ་ཟིག་གི་སྟེང་ནས་ཁོ་ས་དཔྱད་འགྲོ་དེ་རེད་ཡ། དེ་གི་ས་དཔྱད་དེ་ད་ཡིན་གཅིག་མིན་གཉིས་དེ་དགོས་ནི་རེད་ཡ། དེར་ག་ངས་ཅིག་བཤད་ཡ་དང་། དེས་ན་ད་ཕུང་བོ་གི་འདིའི་སྐོར་དེ་ད་ངས་ད་མང་ང་ཅིག་བྲིས་ར་བ་འདྲ། ནང་ཞིག་ད་ངས་ག་ན་སྐད་འཕྲིན་གི་ནང་ན་ད་ཕལ་ཆེར་ངས་ཅི་སྤྲོ་ད་དེ་གཏོང་བ་དང་། བརྡ་སྤྲོད་ཀྱི་སྐོར་དེ་མོ་དེ་བཤད་པ་དང་ནི་བཟོ་འདྲ། དེའི་ནང་ན་ཨ་མདོ་སྐད་ཀ་བླ་བསང་ཟེར་གྱི་བཟོ་ནི་ངས་དེ་བཤད་པ་ཟེར་གཏོང་ཡ། ཁྱེད་ཆོ་ན་བླ་བསང་ཟེར་ག། ཁྱེད་ཆོ་ད་ཟེར་གྱི་རེད། ཁྱེད་ཆོ་ཟེར་ག། མྱི་ཤི་སོང་ནོ་དེ་མྱིང་གི་མི་འདི་ན་བླ་བསང་ཟེར་ག། བླ་བསང་ཟེར་ནི་རེད། ཁྱེད་ཆོ་ཆི་ཟེར་གི་ཟེར། ཨོ་བླ་བསང་ཨོ་ལེ་དེ་ཟེར་གི་མོ། ཁ་ཡིག་ལ་བླ་བསང་ཟེར་གི། ཁ་ཡིག་བླ་བསང་ཟེར་གི། ཁ་ཡིག་བླ་བསང་ཟེར་གི། དེ་གི་ཡི་གེ་འབྲི་ཚུལ་མང་བཟོ་གི་ཡ། སུ་ས་ནས་དེ་མོ་དེ་མི་ཟེར་པ། འོ་མི་ཅིག་གི་སོང་ན་དེ་མྱིང་དེ་ཡ་ཙང་ག་བླ་བསང་མ་དེ་ཟེར་ནི་རེད་ཡ། སྐྱེ་བ་ན་བླ་བསང་དེ་ཟེར་ནི། ངི་ས་དེ་ནི་ད་མྱིང་འབོད་ནི་མ་རེད་ཡ། སུ་ཆེ་དེ་སུ་ས་ནས་དེ་མི་ཟེར་ག། དེ་ད་དག་ཡིག་ར་དེ་ནང་ན་ར་ཡོད་ནི་མ་རེད་མོ། དག་ཡིག་གི་ན་དེ་མོ་ཟིག་མེད་ཀ། ངས་དེ་ག་ནི་རེད་ནི། བླ་བསང་ཟེར་ནོ་དེ་ཕལ་ཆེར་འདི་ཁེ་འགྲེལ་བཤད་རྒྱག་གོ་ཁོའི་དོན་དག་དེ་གོ་དེ་རེད། འདི་ཞིབ་ས་གི་བློ་གྲོས་རྒྱ་མཚོ་གི་ར་ཉུང་ཉུང་དེ་བཤད་ཡོད་གི་ར། བླ་བསང་ཟེར་ནོ། ཨ་མདོ་གི་བླ་བསང་ཟེར་ནོ་འདི་བརྡ་དག་ནི་ཟེར་ཡ། འདི་སོང་གི་དག་ཡིག་གི་ནང་བཞག་བཏང་ན་ར་མི་ཆོག་ནོ་ནི་མ་རེད། རང་རང་ཚང་བ་སྒྲིག་གི་མྱིང་རུ་ཟེར་གྱི་གོ་དེ་དག་ཡིག་ནང་འཇོག་ཉན་ནི་མ་རེད། ད་བླ་བསང་ཅན་གོ་འདི་བརྡ་དག་ནི་ཅན་གོ་མིང་ཚིག་གི་ཁོ་རང་འོག་ནས་འགྲེལ་བཤད་འདྲ་རྒྱག་རྒྱུ་འོག་ནས་མིང་ཚིག་རིན་ཐང་མེད་པ་ནི་མིན་ན་བཞག་བཏང་ན་ཆོག་ནི་རེད། དེ་ཆི་ཡིན་ནི་ན་ཨ་ཆེན་འདི་ག་བཤད་གོ་ནི་རེད། ད་མྱི་ཟིག་ག་མཚོན་གྱི་ན། ཚེ་སྲོག་དབུགས་རྣམ་ཤེས་བླ། ད་ཕལ་ཆེར་འདི་མོ་མང་ཟིག་བྲིས་ཡོད་ཀ། ཕུང་པོ་ཁམས་དང་སྐྱེ་མཆེད་དང་གྲུབ་མཐའ་གཞན་ཡོད་ན་ཡང་རང་ཉིད་ཀྱིས་ནི་མི་ཤེས་བཞིན་དུ་ལ། འོ་དེ་ནི་རེད། ཁམས་སྐྱེ་མཆེད་ལས་དེ་ཐམས་ཅད་ཀོ་རང་གི་ལུས་ན་བྲིས་ཡོད་ན་ད་ཅི་མི་ཤེས་གི་མ་རེད། དེ་ད་ངས་དེ་བཤད་གོ་ནི། དེ་ན་ད་ངས་ག་གི་སྟེང་ནས་གཞུང་ལུགས་ཀྱི་སྟེང་ནས་བཤད་གོ་ནི་མེད། ངས་རང་ང་སར་སྐྱེས་ནས་ད་ལྟོ་ན་འདི་ར་དེའི་སྟེང་ནས་བཤད་པ་གཏོང་གོ་ཡིན། དེ་ད་ལྟ་མྱི་ཟིག་ག་དེ་མོ་ཟིག་གི་གྲུབ་ན་ད། ཚེ་ནི་སྲོག་ཡིན། རྣམ་ཤེས་དང་དྲོད་གང་རུང་ཞིག་གི་རྟེན་བྱེད་པ་དེ་ལ་ཚེ་སྲོག་ཟེར་ནོ་དེ་མོ་ཟིག་རེད་མོ། ད་དེ་ཡང་ཁྱད་པར་འགྲོ་གཞན་པ་བཤད་ཀྱི་ཡོད་ན་ད་ཚེ་སྲོག་དེ་མོ་ཟིག་རེད་མོ། ཚེ་སྲོག་དེ་སྣུམ་ཟད་པ་བཞིན་དུ་ཉམས་མེད་སོང་བའི་ཚེ་སྲོག་དེ་ཚར་ཡོད་ཀྱི་བ་དེ་ཟིག་ནི་རེད། ད་ནམ་མཁའི་དབྱིངས་ར་ཟ་ཐུ་མི་ཡོད་ཀྱི་ནི་དེ་མོ་ཟིག་བཤད་གོ་ནི་རེད།